ཡ། ད་བོད་རྒྱལ་ལོ་དྲ་ཚོམས་ནང་ལ་བཞུགས་པའི་ཚོགས་པ་ཆེན་པོ་དེ་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རྣམ་པ་ཚོ་རྩ་ལ་ཡ་དེ་རིང་བཅར་ཆེ། གནས་ཚུལ་གལ་ཆེན་པོ་གཉིས་གསུམ་ད་གཙོ་བོ་གཉིས་འདྲ་བོ་ཅིག་ཞུ་ཡས་འདུག་ར། གནས་ཚུལ་གལ་ཆེན་གཉིས་བྱས་ན་ཞར་བྱུང་གི་ད་ང་ཚོ་རྡ་རམ་ས་ལ་དེ་རིང་ཉིན་མོ་བྱུང་བའི་གནས་ཚུལ་དེ། འོ་རྣམ་པ་ཚོ་ལ་སྙན་སེང་ཅིག་ཞུས་ན་བསམ་སོང་། ད་མང་པོ་ཅིག་གིས་རེ་སྒུག་བྱས་ནས་སྒུག་བསྡད་ཡོད་རེད་ལ། ཨ་ནི་སོ་སོ་ཡིན་པ་ཡིན་ན་རྩ་བའི་དེ་འདྲའི་ཐོག་ལ་དོ་སྣང་བྱེད་བསྡད་མཁན་ཅིག་དང་། ཨ་ནི་དམིགས་བསལ་གྱི་རྡ་རམ་ས་ལ་ལ་དངོས་སུ་སོ་སོ་འབྲེལ་བ་ཡོད་དུས། སོ་སོས་གང་ཤེས་པ་དེ་རྣམ་པ་ཚོ་ལ་མ་ཞུས་པ་ཡིན་ན། ད་ང་རང་ཚོ་ཤ་རུས་དོན་གྱི་སྤྱི་ལ་བཅས་བོད་རིགས་སྤུན་ཟླ་ཡོངས་ལ་ཡ་ནི། གནས་ཚུལ་ཤེས་པའི་ཐོབ་ཐང་ཟེར་ཞུ་ར། Right to Information ལབ་ཞུ། གནས་ཚུལ་ཤེས་པའི་ཐོབ་ཐང་ཟེར་དེ་ཆ་ཚང་ལ་ཡོད་རེད་བ། འོ་དེ་འདྲ་ཅིག་ཐོག་ནས་ཞུ། ད་གནས་ཚུལ་དེ་ག་རེ་ཡོད་ཞུས་པ་ན། ད་གཅིག་དེ་ང་ཚོའི་འོས་བསྡུ་འགན་འཛིན་དབང་འདུས་ཟེར་དབང་འདུས་ཚེ་རིང་རེད་བ། ཁོ་རང་གིས་ཅིག་ཆབ་སྲིད་ནག་པོ་འཁྲབ་པའི་སྐོར་ཅིག་དང་། ཨ་ནི་སྤེན་པ་ཚེ་རིང་གིས་དབང་ཆ་བེད་སྤྱོད་ལོག་པ་བཏང་པ་ཟེར་ཞུ་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་ཞུས་ན་བསམ་སོང་། ད་དང་པོ་ང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ད། ཁ་སང་ཟླ་བ་ཚེ་རིང་ལགས་ད་བར་བརྒལ་ཚོགས་གཙོ་ཁོ་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། ཨ་ནི་བར་བརྒལ་ཚོགས་གཙོ་བྱས། ད་ཟླ་བ་ཚེ་རིང་གི་མནའ་སྐྱེལ་དམ་འབུལ་འདི་རྣམ་པ་ཚོ་གིས་ད་ཊི་བེཊ་ཊི་ཝི་བོད་ཀྱི་སྒྲ་བརྙན་ཁང་གི་ཐད་གཏོང་བརྒྱུད་ནས་གཟིགས་པ་རེད། ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་གི་ད་ཁྲིམས་གཏོར་མཁན་གྱི་གསུམ་གྱི་རྩ་ནས་ཟླ་བ་ཚེ་རིང་གི་དམ་བཅའ་དེ་ལེན་པ་རེད། ད་ཟླ་བ་ཚེ་རིང་གིས་དམ་བཅའ་ལེན་པའི་སྐབས་སུ་ཡ་ཨ་ནི་ག་འདྲའི་ཚིག་སྦྱོར་ཚོ་ག་འདྲ་ག་འདྲ་བེད་སྤྱོད་བྱས་ཡོད་མེད་ཚོ། ད་ག་ཚིག་ག་རེ་ནོར་ཡོད་མེད། དང་པོ་དེ་ལ་ཡ་ཟླ་བ་ཚེ་རིང་གིས་འཇིགས་ཞུམ་ཆགས་སྡང་མེད་པ་ཟེར་སྦྱོར་བ། འདི་ལ་ཟླ་བ་ཚེ་རིང་གིས་འཇིགས་ཞུམ་མེད་པའི་འཇིགས་ཞུམ་ཨ་ནི་མེད་པའི་སྒོ་ནས། འཇིགས་ཞུམ་མེད་པའི་སྒོ་ནས་ཞེས་ལབ་སོང་བ། དངོས་གནས་བྱས་ན་འཇིགས་ཞུམ་ཆགས་སྡང་ལབ་དེ་ཚིག་བཞི་ཡིག་འབྲུ་བཞི་ཆགས་དགོས། ཡིག་འབྲུ་བཞི་འདི་ད་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ལས་དོན་ག་རེ་བྱེད་པ་ཡིན་ན་འཇིགས་པ་མེད་པ། ཞུམ་པ་མེད་པ། ཨ་ནི་ཆགས་པ་མེད་པ། སྡང་བ་མེད་པ་ཟེར་བྱས། དེ་བཞི་ཡི་སྒོ་ནས་ད་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཡིན་ན་ཟླ་བ་ཚེ་རིང་ལགས་ཀྱིས་འཇིགས་ཞུམ་ཆགས་སྡང་མེད་པ་ཟེར་འདྲ་བོ་ཞིག་ལབ་སོང་བ། ད་དེའི་ཚིག་སྦྱོར་ཅིག་གཅིག་ནོར་དགོས་རེད། གཉིས་པ་ནི་ལྷག་བསམ་ཟོལ་མེད་ལབ་ཡ་དེ་ལ་ལྷག་བསམ་མགོ་མེད་འདྲ་བོ་ཞིག་ཟླ་བ་ཚེ་རིང་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་བ། འོ་ད་འདིའི་རྣམ་པ་ཚོ་གིས་ཚང་དངོས་སུ་གཟིགས་ཡོད་རེད་ལ། དངོས་སུ་མཐོང་ཡོད་རེད། དེ་འདྲ་ཡིན་དུས་འདིའི་ཐོག་འགྲེལ་བཤད་མི་དགོས་པ་དེ། ད་སྤྱིར་བཏང་གི་ཟླ་བ་ཚེ་རིང་འདྲ་བོ་ཡིན་ན་ད་སྤྱི་འཐུས་རྙིང་པ་ཞེ་པོ་ཅིག་རེད་བ། འོ་སྤྱི་འཐུས་རྙིང་པ་ཞེ་པོ་ཡིན་དུས་ཨ་ནི་གཅིག་གི་ད་ག་ལ་བ་དེ་འདྲའི་ད་ནོར་མི་སྲིད་པ་འདྲ་བོ་རེད་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་དེ་ཙམ་མ་ཡིན་པ་ཐེངས་མ་གཉིས་དམ་འབུལ་བཞེས་པ་ཐུག་སོང་བ། ཚིག་ཆད་སོང་ལབ་ནས། ད་གང་ལྟར་འོ་འདི་གནས་སྟངས་གཅིག་རེད། ད་དེའི་ཚར་ནས་ད་ཅིག་ཟླ་བ་ཚེ་རིང་ཚར། ད་ཟླ་བ་ཚེ་རིང་གི་རྩ་ནས་ཡ་དམ་བཅའ་ལེན་འདི། ད་སྤྱི་འཐུས་21ད་ཨ་ནི་ཚོགས་གཙོ་འདི་ལ་ཡ་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དེའི་མདུན་ནས་དམ་བཅའ་ལེན་མཁན་མི་22འདུག་ཆགས་ཀྱི་ཡོད་རེད་བ། ད་འདི་གི་ལས་རིམ་ཅིག་ཡོད་རེད། ད་འདིའི་ལས་རིམ་འདི་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ག་རེ་རེད་ཞུས་པ་ཡིན་ན། ཞོགས་ཀའི་ཆུ་ཚོད་9པ་ལ་ཡ་ཨ་ནི་ཅིག་གི་སྐུ་མདུན་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་མདུན་ནས་དམ་འབུལ་བཞེས་དང་། དམ་འབུལ་བཞེས་མཁན་ཚོས་དམ་འབུལ་བཞེས་དང་། དེའི་རྗེས་ལ་ཡ་ཨ་ནི་ཟླ་བ་ཚེ་རིང་གི་རྩ་ནས་དམ་བཅའ་ལེན་མཁན་གྱི་ད་སྡེ་ཚན་ཅིག་ཡོད་ར། ཁོ་རང་ཚོ་དམ་བཅའ་ལེན། ད་ལས་རིམ་འགྲོ་སྟངས་འདྲ་བོ་འདུག་སེ་རེད་འདུག་བ། ཨ་ནི་ད་ཅིག་ལས་རིམ་འགྲོ་སྟངས་འདྲ་བོ་དེ་འདྲ་ཡིན་དུས། ཨ་ནི་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་པ་ཡིན་ན། ད་ཞོགས་ཀས་རྣམ་པ་ཚོ་གཟིགས་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡ་དམ་འབུལ་ལེན་པའི་སྐབས་སུ་ང་ཚོ་ཊི་བེཊ་ཊི་ཝི་ནང་ཐད་གཏོང་ཚང་མ་ལྟ་ཐུབ་ཡོད་རེད། ཨ་ནི་སྤྱིར་བཏང་རྡ་རམ་ས་ལ་ཧི་མ་ཅལ་མངའ་སྡེ་ཡིན་པ་སོང་ཙང་ཐེམ་སྤང་བཀའ་རྒྱ་ཡོད་བཞིན་དུ་ཨ་ནི་ཐད་གཏོང་བྱེད་གོ་སྐབས་དེ་བྱུང་ཡོད་རེད་བ། ད་འགྲོ་སྟངས་བྱེད། ད་དེའི་རྗེས་ལ་ཡ་ཆུ་ཚོད་9པ་ལ་ཡ་ཨ་ནི་ཅིག་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་གྲོས་ཚོགས་ཁང་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་མདུན་ནས་ད་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10ཡོད་རེད་བ། ཨ་ནི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་བྱས། ཨ་ནི་བྱང་མངའ་རིས་སྤྱི་འཐུས་བསྟན་འཛིན་འཇིགས་མེད་ཁོང་ཚོས་ཀྱི་དམ་འབུལ་ལེན་གྱི་མཛད་སྒོ་དེ་ཚོགས་ཡོད་ས་རེད། དེ་ཚོགས་དུས་ད་དངོས་གནས་བྱས་ན་ཊི་བེཊ་ཊི་ཝི་བོད་ཀྱི་སྒྲ་བརྙན་ཁང་གིས་བསྟན་དགོས་ཀྱི་ཡོད་རེད་བ། ཐད་གཏོང་བྱེད་དགོས་རེད། ང་ཚོ་ག་ཟེར་ན་ད་ང་ཚོ་སྤྱི་འཐུས་འདི་གའི་དེ་གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཚབ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་གིས་ལྟ་འདོད་ཡོད་རེད་བ། ད་བཙན་བྱོལ་ནང་ཡིན་པ་བྱས། དཔེར་ན་ཨ་རི་འདྲ་བ་ཡིན་ན་ཕྱི་པོ་ཆགས་ན་ཡང་ཨ་རིའི་མི་དེ་ཚོ་དངོས་གནས་མ་ཉལ་བ་བྱས་ལྟ་གི་ཡིན་ན་སྒུག་བསྡད་མཁན་མང་པོ་འདུག་ཨ། ཨ་རི་ར་ཁེ་ན་ཌ་ར་ཡུ་རོབ་ཡིན་ན་སྔ་པོ་ཞེ་པོ་ཅིག་ལངས་ཤིག་ད་རྒྱ་གར་ཚོ་ལ་ཞོགས་ཀས་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་དེ་ཐད་གཏོང་དེ་བྱེད་མི་འདུག་ད་ཐད་གཏོང་མ་བྱེད་དུས་ད་དེ་གནས་སྟངས་ག་བ་ད་དེ་ཐུག་ས་དེ་གཙོ་བོ་སྤེན་པ་ཚེ་རིང་ལ་ཐུག་བསྡད་ཀྱི་འདུག་ར། ད་ཐུག་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན། ད་དེ་དེ་དུས་དེ་དམ་བཅའ་བྱེད་པའི་སྐབས་སུ་བོད་ཀྱི་སྒྲ་བརྙན་པར་རྒྱག་མཁན་དེ་སླེབས་འདུག་ཟེར་གྱི་འདུག་ ཨ་ནི་པར་རྒྱག་མཁན་དེ་ལ་ད་ཁྱེད་རང་ཅིག་ག་རེ་ལབ་དུས་ག་ལ་ན་པར་རྒྱག་མཁན་དེ་གིས་ང་ཚོ་ལ་གང་ནས་པར་མ་རྒྱབ་ཐད་གཏོང་མ་བྱེད། ཨ་ནི་ཆུ་ཚོད་10་པ་རྗེས་ལ་ཟླ་བ་ཚེ་རིང་རྩ་ནས་དམ་བཅའ་ལེན་མཁན་ཚོ་པར་རྒྱབ་ཟེར་ལབ་ཀྱི་འདུག་ཅེས་འོང་དེ་འདྲ་ཞུས་ཤག་རོ། ད་དེ་འདྲ་ཞུས་དུས་ད་མི་སྤྱི་འཐུས་ཚོ་རེད་ཚོགས་དྲུང་ལས་ཁུངས་ཀྱིས་དེ་ཁས་ལེན་གྱི་མ་རེད་བ། དེ་འདྲའི་གི་དབང་ཆ་བེད་སྤྱོད་ལོག་པ་བཏང་ན་འགྲིག་གི་མ་རེད་བ། ད་ང་ཚོའི་བོད་གཞུང་བོད་མི་སྒྲིག་འཛུགས་ཟེར་ཏེ་ཕྱི་གསལ་ནང་གསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2008་ལོ་ལ་ཡ་ཨ་ནི་གསལ་པོ་གསུངས་སོང་བ། དེ་དུས་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་སུ་ཡང་རྒྱ་ནག་གིས་ང་ཚོ་ལ་ཡ་ཡ་ལ་བཙུགས་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ཚོ་ཕ་ནས་ཚུར་རྟོག་ཞིབ་བྱེད་ག་སུ་ཡོང་པ་ཡིན་ན་ཡང་ཕྱི་གསལ་ནང་གསལ་ཡིན་གསུངས་སོང་བ། འདི་ག་ནང་བཞིན་གྱི་ཁམས་ལྗོངས་ཨང་20་པའི་གི་འགོ་སྟོད་སྡེ་བ་ལ་ཡ་གཅིག་ད་ལྟ་དར་ནག་ཚོགས་པ་ཚོ་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་ཚན་10་འགྲེལ་བཤད་མ་བརྒྱབ་སྔོན་སྡེ་བ་ལ་ད་ཕྱི་གསལ་ནང་གསལ་རེད་ཅེས་ཞེ་པོ་བཤད་བྱས། འོ་དེ་འདྲ་བཤད་སོང་། ད་དེ་འདྲ་ཡིན་དུས་གཅིག་གི་ང་ཚོའི་བོད་གཞུང་འདི་ཕྱི་གསལ་ནང་གསལ་ཡིན་དུས་ཁོ་དེ་འདྲའི་དམ་བཅའ་ལ་འབད་དགོས་ཡོད་མ་ཡིན་ནའི་ད་ཅིག་ད་སྐུ་མདུན་སྐུ་པར་མདུན་ནས་དམ་བཅའ་བཞེས་པའི་སྐབས་སུ་ཐད་གཏོང་མ་བྱས་པའི་ད་དེ་དྲི་བ་དེ་པར་རྒྱག་མཁན་བཏང་སྟེ་པར་རྒྱག་མཁན་དེ་གིས་ཨ་ནི་བཤད་ཡ་ལ་ད་པར་རྒྱག་མཁན་དེ་སྙིང་རྗེ་ཁོ་གཤམ་འོག་ལས་བྱེད་རོ། ཁོ་སྒང་ལ་བཀག་ཉེ་བོ་དང་ཕྱི་སྲིད་དྲུང་ཆེ་གིས་ཕྱི་དྲིལ་དྲུང་ཆེ་གིས་ཨ་ནི་དེ་འདྲའི་པར་མ་རྒྱབ་ལབ་ཀྱི་འདུག་ཅེས་བཤད་ཤག་ད་ཕྱི་དྲིལ་དྲུང་ཆེ་དེ་སུ་རེད་ལྟ་དུས་ད་ཕྱི་དྲིལ་དྲུང་ཆེ་དེ་ཨ་ཅག་ལགས་ཤིག་འདུག་ཨ་ཅག་ལགས་དེ་སུ་རེད་ལབ་དུས་ང་ཚོ་ད་ཁྲིམས་ཞིབ་པ་ཟུར་པ་གསུམ་ནང་ནས་གཅིག་བསྟན་འཛིན་ལུང་རྟོགས་ཟེར་མཁན་ཞིག་འདུག་ཁོ་རང་གི་ད་བཟའ་ཟླ་སྐྱེ་དམན་རེད་ཤག་ཅེས་ཞུ་ཡ་ཡིན། ད་ཁོ་རང་ལ་བཙིར་ཐག་བཏང་ཡིན་ཟེར། ད་ཁོ་རང་ལ་བཙིར་ཐག་བཏང་དུས་ག་ལ་ད་ཁོའི་སྒང་ལ་མོའི་སྒང་ལ་སུ་ཡོད་རེད་ལབ་ན་ད་སྤེན་པ་ཚེ་རིང་མ་གཏོགས་འགྲོ་ས་ཡོད་མ་རེད་བ། ག་ཟེར་ན་ཕྱི་དྲིལ་དྲུང་ཆེའི་སྒང་ལ་དངོས་གནས་བྱས་ན་ཕྱི་དྲིལ་བཀའ་བློན་དགོས་རེད། ད་ད་ལྟའི་ཆ་ལ་བཀའ་བློན་མེད་དུས། ད་སུ་རེད་ན་སྤེན་པ་ཚེ་རིང་མ་གཏོགས་མེད་དུས་ཨ་ནི་ད་ཐུག་ས་དེ་སྤེན་པ་ཚེ་རིང་ཐུག་ད་སྤེན་པ་ཚེ་རིང་གིས་ད་མ་རྒྱབ་ཟེར་ན་བཀའ་བཏང་རྒྱུ་རེད་འདུག་བ། ད་ལྟ་བྱེད་དུས། འོ་དེ་འདྲ་བྱེད་དུས་ད་དེའི་ཕྱིན་ད་ངེད་ཀྱིས་ད་ལྟ་སྤེན་པ་ཚེ་རིང་གིས་དབང་ཆ་བེད་སྤྱོད་ལོག་པ་བཏང་ཤག་ཟེར་གྱི་འདུག་འོ་འདི་རེད། ད་ཐུག་ས་དེ་ཐུག་འོ་དེའི་རྣམ་པ་ཚོ་གིས་ད་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། དེའི་རྒྱབ་ལོགས་ཀྱི་གནས་ཚུལ་ཅིག་རེད། ཨ་ནི་འོན་ཏེ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཟླ་བ་ཚེ་རིང་གི་རྩ་ནས་དམ་བཅའ་ལེན་ཆུ་ཚོད་10་པ་དམ་བཅའ་ལེན་བྱས་ད་དེ་ཡང་མེད་པ་བཟོ་གི་ཡིན་ཟེར་བ་ཅིག་བཤད་བྱས་ཨ་ནི་ཟླ་བ་ཚེ་རིང་རྩ་ནས་དམ་བཅའ་ལེན་དེ་ཐད་གཏོང་བྱེད་མི་འདུག་ཨ་ནི་ད་ཐད་གཏོང་མ་བྱེད་ན་མ་བྱེད་མཉམ་རོ། འོ་ཐད་གཏོང་མ་བྱེད་ན་ད་བྱེད་ན་བྱེད་མཉམ་མ་བྱེད་ན་མ་བྱེད་མཉམ་ཡིན་དུས་ཨ་ནི་འདུག་ཕྱིན་ཆ་ད་གང་ལྟར། དེ་རིང་གི་དུས་ཚོད་ལ་ང་རང་ཚོ་ཚང་མའི་གི་སྤྱི་འཐུས་44་གི་དམ་འབུལ་བྱས་པ་དེ་སུ་གང་གིས་མཐོང་ཡོད་མ་རེད། འདི་མ་མཐོང་ཡའི་རྒྱུ་མཚན་འདི་གནས་སྟངས་ཐུག་ས་དེ་ག་བ་ཐུག་གོ་ན་དང་པོ་དེ་ལ། སྤེན་པ་ཚེ་རིང་གིས་སྐུ་མདུན་སྐུ་པར་མདུན་ནས་དམ་བཅའ་ལེན་མཁན་ཚོ་ལ་པར་མ་བརྒྱབ་ལབ། ཟླ་བ་ཚེ་རིང་གི་རྩ་ནས་དམ་བཅའ་ལེན་མཁན་ཚོ་པར་བརྒྱབ་ལབ་བྱས་དུམ་བུ་གཉིས་ཆགས་བྱས་ཨ་ནི། སྐུ་མདུན་སྐུ་པར་མདུན་ནས་དམ་བཅའ་ལེན་མཁན་ཚོ་པར་མ་བརྒྱབ་འགྲིག་གི་མ་རེད་ཡ་ཡ་མ་ཞུ་དུས་ག་ལ་ཨ་ནི་ཁོང་ཚོ་གིས་ད་ཐ་མ་འདི་ལ་ཡ་སྦོ་ལུག་བྱས་ཨ་ནི་གཉིས་ཀ་མ་བརྒྱབ་པ་བཟོས་འདུག་འོ་ད་དེ་ཡི་གནས་སྟངས་ཅིག་དེ་འདྲ་རེད་ཤག་ཅེས་ཞུས་སོང་ཙང་ངེད་ཀྱིས་ད་སྤེན་པ་ཚེ་རིང་གི་ནམ་རྒྱུན་ཅིག་གོམ་པ་མདུན་སྤོས་ད་ཅིག་འཆམ་མཐུན་ད་ཅིག་ཞེ་པོ་བཤད་དེ་གི་ད་ཐོན་ཙང་ངེད་ཀྱི་ལབ་ཡ་རྒྱུ་མཚན་དེ་རེད། ད་སྤེན་པ་ཚེ་རིང་ལ་འཆམ་མཐུན་བཤད་ད་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་བཤད་ཐོབ་ཐང་དེ་ཡོད་མ་རེད་ཟེར་དེ། ད་རྒྱུ་མཚན་དེ་འདྲའི་འདྲ་པོ་ཞིག་ག་ཐུག་གོ་རེད། ད་རྩ་བའི་ང་རང་ཚོ་2016་ནས་བཟུང་སྟེ་ང་ལ་ལབ་ཀྱི་ཡོད་མ་ངས་ཁ་ཅན་བཤད་བར་སེང་སྐད་ཆ་དེ་ཚོ་ད་ཨ་ནི་ཅིག་སྤྱི་ཚོགས་ནང་ག་ཚོད་འཁྲུག་བསྡད་པ་ནས་སྤེན་པ་ཚེ་རིང་ཁ་ཁྱོན་ནས་མ་གྲག་ཡ་དེ་ཚོ་དང་། དེ་ཚོ་ཚང་མ་ལ་དེ་ནས་སྤེན་པ་ཚེ་རིང་ལ་འཆམ་མཐུན་གྱི་བསམ་བློ་དང་ནུས་པ་མཉམ་སྤུངས་ཟེར་ད་ཅིག་དེ་ཚོ་ཚང་མ་ཨ་ནི་སྐྱག་རྫུན་སྐྱག་ནག་ཡིན་པ་དང་། ཡིན་པ་དེ་གསལ་པོ་གསལ་རྐྱང་ད་ཡིན་ནས་དེ་རིང་སླར་ཡང་དེ་ཨ་ནི་སྤེན་པ་ཚེ་རིང་འོ་དེ་འདྲའི་ལས་སྟངས་ཅིག་ཕྱི་བཤད་ལས་སྟངས་ཤིག་ཐབས་སྐྱོ་བོ་ཞེ་པོ་ཅིག་ར། དེ་འདྲའི་དངོས་གནས་ཀྲི་བི་ཀྲི་བི་ཟེར་ཏེ་བོད་ཀྱི་དྲ་བརྙན་སྒང་ལ་ད་ཅིག་དབང་བསྒྱུར་བྱས་བྱས། རྩ་བའི་མི་ཁོ་རང་འདིའི་སྒང་ལ་དབང་ཆ་ཡོད་རེད་དེ་ཡིན་པ་ཡིན་ན་ཡང་། དེ་འདྲའི་བྱེད་ཀྱི་ཡོད་མ་རེད་བ། སྤྱི་འཐུས་ཀྱི་དམ་འབུལ་དེ། ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་ལྟ་དགོས་ཡས་ཅིག་རེད། ཧ་གོ་དགོས་ཡས་ཅིག་རེད། ལྷག་པར་དུ་གོང་ས་མཆོག་གི་སྐུ་པར་གྱི་མདུན་དང་ལྕགས་རི་རིན་པོ་ཆེའི་མདུན་ནས་མནའ་སྐྱེལ་དམ་འབུལ་ལེན་པ་འདི། འདི་སུ་ལ་ངོ་ཚ་དགོས་ཡས་དང་དེ་འདྲ་མ་འདི་ང་ཚོའི་སྤོབས་པ་བྱེད་ཆོག་བསྟན་རེད་བ། འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན་གཞིས་ལུས་རྒྱ་ཆེ་མི་མང་ཡོངས་ཀྱི་མངོན་འདོད་འདྲ་བོ་འདི། གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ང་ཚོས་ག་དུས་ཡིན་ན་རྩ་ཆེན་པོ་བརྩི་གི་ཡོད་རེད་བ། མཛད་སྒོ་ག་འདྲ་ཞིག་ལ་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་པོ་གདན་འདྲེན་ཞུ་ཡི་གནད་འགག་འདི་རེད་བ། ད་ལྟའི་སྐབས་སུ་ད་ང་ཚོ་བཅའ་ཁྲིམས་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་དུས། བཅའ་ཁྲིམས་གཞི་འཛིན་ས་མེད་གནས་སྟངས་དེ་ཆགས་ཡོང་དུས་ད་ང་ཚོ་བརྩི་ས་འདྲ་བོ་དེ་གོང་ས་མཆོག་མ་གཏོགས་ཡོད་མ་རེད་བ། དེ་འདྲ་མེད་དུས་ད་དེ་འདྲའི་རྩ་ལ་ཡ་མནའ་སྐྱེལ་དམ་འབུལ་བྱེད་དུས་དམ་འབུལ་བྱེད་དུས་ད་དེའི་སྤེན་པ་ཚེ་རིང་གི་བཀག་ཡས་འདི་ད་ག་པར་སླེབས་ཀྱི་ཡོད་རེད། ང་ཚོ་བསམ་བློ་བཏང་དགོས་ཡས་གནས་སྟངས་ཅིག་དེ་ལ་ལྟ་ནས་ཕྱོགས་གཅིག་ནས་སྤེན་པ་ཚེ་རིང་གིས་དབང་ཆ་བེད་སྤྱོད་ལོག་པ་བཏང་བ་འདི་མཚོན་གྱི་ཡོད་རེད་ལ། ཕྱོགས་གཉིས་ནས་སྤེན་པ་ཚེ་རིང་གིས་ད་གོང་ས་མཆོག་གི་སྐུ་པར་དང་ལྕགས་རི་རིན་པོ་ཆེ་ལ་རྩིས་མེད་རྡོག་རོལ་བཏང་གི་ཡོད་པ་འདི་གསལ་བོ་ཡིན་པ་ཙམ་མ་ཟད། ཨ་ནི་གཅིག་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ལ་ཡང་རྩིས་མེད་བཏང་གི་ཡོད་པ་དང་། ཨ་ནི་ཕྱོགས་གཅིག་ནས་སྤྱི་འཐུས་འདི་གའི་དེ་ལ་ད་མཐོང་ཆུང་རེད་བ། ད་ལྟ་ཆོས་བརྒྱུད་སྤྱི་འཐུས་10་དང་མདོ་སྟོད་སྤྱི་འཐུས་10་ལ་སྤེན་པ་ཚེ་རིང་མཐོང་ཆུང་བྱེད་ཀྱི་ཡོད་རེད་བ། ཟླ་བ་ཚེ་རིང་ཚང་ནས་སྤྱི་འཐུས་དམ་འབུལ་བཞེས་མཁན་ཚོ་ལ་ཁོ་རང་གི་གུས་ཞབས་ད་ཞེ་པོ་བྱེད་ཀྱི་ཡོད་པ་དང་། དེ་ཚོ་མ་གསལ་བསྒྲགས་དང་ཕ་གི་དེ་གཅིག་ད་དོན་དག་དོ་ད་ཕར་ཕྱོགས་དེ་ཚོ་ཨ་ནི་བཅའ་ཁྲིམས་ལ་བརྩི་མེད་རེད་ལབ་ཡ་འགྲོ། སྤྱི་ཚོགས་ནང་ལ་དེ་འདྲའི་གི་གཟུགས་བརྙན་ཞིག་བཟོས་ཆགས་རེའི་དོན་དག་ལ་ནི་སྤེན་པ་ཚེ་རིང་རྐང་བཙུགས་ནས་དབང་ཆ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་བ། དེ་ངས་རྣམ་པ་ལྷན་རྒྱས་ཚོ་ལ་མཁྱེན་རྟོགས་ཙམ་དུ་ཅིག་ཞུས་ན་འགྲོ་བསམ་སོང་། དེ་འདྲའི་གནས་ཚུལ་ཅིག་ཆགས་བཞག་ཞུས་ཅིག་ད་དེ་ནས་ད་གནས་ཚུལ་གཉིས་པ་དེ་ག་རེ་བྱུང་རེད་ལབ་པ་ཡིན་ན་ད། ཞོགས་པའི་ཆུ་ཚོད་9་པ་ལ་ཡ་ནི་གོང་ས་མཆོག་དང་བཅའ་ཁྲིམས་རིན་པོ་ཆེ་མདུན་ནས་དམ་འབུལ་ལེན་མཁན་ཚོས་ལེན། ཆུ་ཚོད་10་པའི་རྗེས་ལ་ཡ་ཟླ་བ་ཚེ་རིང་གི་རྩ་ནས་དམ་བཅའ་ལེན་མཁན་ཚོས་དམ་བཅའ་ལེན། འདི་ཚང་མ་ཚར་བའི་རྗེས་ལ་ད་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་ལས་ཁུངས་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་ཁུངས་ཤོར་བ། ཁོང་ཚོ་གི་མི་44་གི་གྲངས་ཐོ་འདི་ད་དམ་འབུལ་བཞེས་ཚར་སོང་ཟེར་ན་གྲངས་ཐོ་འདི་ཨ་ནི་འོས་བསྡུ་ལས་ཁུངས་ལ་ཕར་ཕུལ་བཞག་ཕུལ་དགོས་ར། ག་ཟེར་ན་འོས་བསྡུ་ལས་ཁུངས་སྒོ་ནས་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་ཤོག་དེ་བསྡུ་དགོས་སྐོར་དེའི་ལས་ཀ་དེ་འོས་བསྡུ་ལས་ཁང་འགན་ལེན་མཁན་རེད་སོང་ཙང་ད། ད་འོས་བསྡུ་ལས་ཁང་གི་ངོས་ནས་ཡིན་ན་44་དེ་གི་དམ་བཅའ་དེ་འོས་བསྡུ་ལས་ཁང་ངོས་ནས་ངོས་ལེན་བྱས། ངོས་ལེན་བྱས་ཚར་བ་དང་ཉིན་གུང་རྒྱབ་ནས་ཡང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ཀྱི་ཡིན་ཟེར་གྱི་འོས་བསྡུ་ལས་རིམ་གྱི་བང་སྒྲིག་བྱས། ཨ་ནི་གསལ་བསྒྲགས་ཡིན་གྱི་ད། འོས་བསྡུ་ལས་ཁང་གིས་བཏང་འདུག་གསལ་བསྒྲགས་འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་དེ་ཅིག་ཕུལ་བཞག་འདུག་གསལ་བསྒྲགས་ནང་གསལ་པོ་ཞེ་པོ་ཡོད་རེད། བོད་རྒྱལ་ལོ་2149་སྤྱི་ལོ་2021ཟླ་བ་དྲུག་པའི་ཚེས་8ཉིན་ཉིན་ཡོལ་ཕྱག་ཚོད་2པའི་ཐོག་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་56དང་60དགོངས་དོན། སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པས་འོས་བསྡུ་ལས་རིམ་འགོད་འབུལ་ཞུས་པ་གཤམ་གསལ། ཇི་ལྟར་ཆུ་ཚོད་2པ་བཀུར་འོས་སྤྱི་འཐུས་རྣམ་པ་བཞུགས་གྲལ་དུ་འཁོད་རྒྱུ། ཆུ་ཚོད་2དང་སྐར་མ་5། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་མཆོག་ནས་བདམས་ཐོན་སྤྱི་འཐུས་རྣམ་པར་འཚམས་འདྲི་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་ཞུ་ཕྱོགས་ངོ་སྤྲོད་གནང་རྒྱུ། དེའི་བར་ལ་ཡང་ཚོགས་གཙོའི་འོས་བསྡུ་འགོ་འཛུགས་གནང་རྒྱུ། ད་ཚོགས་གཙོ་གིས་འོས་ཤོག་བླུག་གི་ཡིན་ཟེར་གྱི་ཡོད་རེད། དེའི་བར་དེ་ལ་ཡང་སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་དང་ཟུར་དཔང་རྣམ་པའི་གྲངས་བཤེར་ཕྱོགས་བསྡུས་གྲངས་ཀ་དེ་ཚུར་རྩིས་རྒྱག་བྱས། དེའི་རྗེས་ལ་ཆུ་ཚོད་3པ་དེ་བ་ལས་དུས་སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་ནས་བདམས་ཐོན་ཚོགས་གཙོ་མཆོག་གི་མཚན་གསལ་བསྒྲགས་གནང་རྒྱུ། ད་ཚོགས་གཙོ་སུ་ཡིན་མིན་གསལ་བསྒྲགས་གནང་རྒྱུ། དེའི་རྗེས་ལ་ཡང་ཚོགས་གཙོ་གཞོན་པས་ཡང་འོས་ཤོག་སྤྱི་འཐུས་ཚོགས་གཙོ་གཞོན་པ་བདམས་ཡས། དེའི་རྗེས་ལ་དེ་གྲངས་ཀ་བསྡོམས་ཡས། དེའི་རྗེས་ལ་ཡང་ཨ་ནི་ཚོགས་གཙོ་གཞོན་པ་སུ་ཡིན་མིན་གསལ་བསྒྲགས་གནང་རྒྱུ། མཛད་རིམ་དུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2021ཟླ་བ་དྲུག་པའི་ཚེས་8ལ་ཟེར་ནས་འདི་འདྲའི་གསལ་བསྒྲགས་བཏང་ཡོད་ད། ད་འདི་བར་དུ་ཚང་མ་ཏག་ཏག་འགྲོ་བསྡད་ཡོད་ད། ད་འདི་བར་དུ་འགྲོ་བསྡད་ཡོད་ད། ད་ལྟ་དཀའ་ངལ་ག་རེ་འཕྲད་བསྡད་ཡོད་ལབ་ན། ད་ང་ཚོ་ཚོགས་གཙོ་ཚོགས་གཞོན་དེ་རིང་བདམས་མ་ཐུབ་པའི་གནས་ཚུལ་ཅིག་བྱུང་རེད་བ། ད་འདི་ད་ལྟ་གསལ་བསྒྲགས་ཞིག་ངའི་ཀློག་རྒྱུ་འདི་ད་འགྲོ་སྟངས་དེ་འདྲས་ཅིག་རེད། ད་འདི་འོས་བསྡུ་ལས་ཁང་གིས་གསལ་བསྒྲགས་དེ་བཏང་ཡོད་དེ། ད་ཡིན་ན་འདིའི་ལབ་ལོང་བྱུང་ཡོད་མ། ད་འདི་ག་འདྲས་བྱུང་མེད་ཟེར། ད་ད་ལྟ་ག་པར་སླེབས་ཡོད་ཟེར་ན། ད་གསལ་བསྒྲགས་བཏང་ད་གསལ་བསྒྲགས་བཏང་ཚར་བའི་རྗེས་ལ་ག་རེ་ཆགས་ལབ་ན། ཨ་ནི་ཟླ་བ་ཚེ་རིང་གིས་ད་ཁོ་རང་གི་མདུན་ནས་དམ་བཅའ་ལེན་མཁན་མི་21གི་ཐོ་ཞིག་འདུག་ཐོ་འདི་ཨ་ནི་ཁོ་རང་གིས་མཚན་རྟགས་ཅིག་བརྒྱབ། ཨ་ནི་འདི་འོས་བསྡུ་ལས་ཁང་ལ་ཕར་ཕུལ་ད། ད་འོས་བསྡུ་ལས་ཁང་ལ་ཁོས་ག་རེ་ལབ་ཡོད་ལབ་ན། ད་གང་ལྟར་མི་འདི་གས་ཅིག་གིས་མཚན་རྟགས་བརྒྱབ་སོང་ཟེར། དེ་བྱེད་དུས་ད་ཚོགས་གཙོ་ཚོགས་གཞོན་བདམས་པ་ལ་སྤྱི་འཐུས་ལྷན་ཁང་གི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། གསུམ་ཆ་གཉིས་བྱེད་དུས་ད་མི་30དགོས་ཀྱི་ཡོད་རེད་ཉུང་མཐའ་ལ། ད་ཟླ་བ་ཚེ་རིང་རྩ་ལ་མི་21མ་གཞི་གྲངས་ཀ་ཡོད་མ་རེད་ད། ད་སྤྱིར་བཏང་གི་ཟླ་བ་ཚེ་རིང་གི་རྩ་ལ་དམ་བཅའ་ལེན་མཁན་དམ་བཅའ་དེ་ལེན་པ་ད་ལེན་པ་རེད་དེ། ཡིན་ནའི་འདི་གི་དངོས་གནས་གནས་ཚུལ་ཕྱོགས་བསྡུས་བྱས་པ་ན་ཚོགས་དྲུང་ལས་ཁུངས་ཀྱིས་བྱེད་དགོས་ཀྱི་ཡོད་ར། ཚོགས་དྲུང་ལས་ཁུངས་ཀྱིས་གནས་ཚུལ་དེ་ཕྱོགས་སྒྲིག་བྱས། ཚོགས་དྲུང་ལས་ཁུངས་ངོས་ནས་ཡ། ཚོགས་དྲུང་ལས་ཁུངས་ངོས་ནས་གནས་ཚུལ་དེ་གའི་དེ་ཕར་འོས་བསྡུ་ལས་ཁང་ལ་ཕར་བཏང་། ད་ང་ཚོ་དེ་ཚོ་ཚང་མ་བྱས་ཚར་ཡིན། ཨ་ནི་ཁྱེད་རང་འོས་བསྡུ་ལས་ཁང་ཁོ་རང་ཚོ་ངོས་ནས་ཚོགས་གཙོ་ཚོགས་གཞོན་གདམ་ག་ཤོག་ཚོགས་གཙོ་ཚོགས་གཞོན་གདམ་མི་འོས་བསྡུ་བྱེད་ག་ཤོག་ཕར་ལབ་དགོས་ཀྱི་ཡོད་ར། ཨ་ནི་འོས་བསྡུ་ལས་ཁང་ཁོ་རང་ཚོ་ཚུར་སླེབས། འདུག་སེ་བདམས་མེད། ད་ཡིན་ན་འདི་བར་ལ་ཟླ་བ་ཚེ་རིང་གི་ཁྲིམས་དང་སྒྲིག་གཞིའི་ནང་ལ་དེ་འདྲའི་བར་བརྒལ་ཚོགས་གཙོ་གིས་ཨ་ནི་ཁོ་རང་གི་རྩ་ལ་དམ་འབུལ་ཞུ་མཁན་མི་དེ་གའི་ཐོ་དེ་གའི་དེ་འོས་བསྡུ་འགན་འཛིན་ལ་སྤྲད་དགོས་རེད་ཟེར། དེ་འདྲའི་ཁྲིམས་དང་སྒྲིག་གཞིའི་ནང་ལ་གལ་ཡོད་མ་རེད། ཨ་ནི་ལམ་དང་ལུགས་སྲོལ་གལ་ཡོད་མ་རེད། དེ་མེད་དུས། ད་མེད་པ་ཡིན་ན་འདི་མེད་པ་ཡིན་པ་འདི་ད་རྣམ་པ་ཚོ་ག་ནས་ཧ་གོ་གི་ལབ་ན། རྩ་བའི་གི་ཁྲིམས་དང་སྒྲིག་གཞི་ནང་ལ་གལ་ཡོད་མ་རེད། ད་མེད་པ་མ་ཟད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་ལྟ་བརྙན་ཐུང་འདི་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ན་གཟིགས་དང་། རྡོ་རྗེ་ཚེ་བརྟན་ལགས་ཀྱིས་གསལ་པོ་གསུང་གི་འདུག་དེ་ཚོ་ཡོད་མ་རེད་ཅེས། ཨ་ནི་ད་འདི་བྱེད་དུས་ཨ་ནི་ཟླ་བ་ཚེ་རིང་གིས་ཕ་ག་ད་ལན་དེ་སྐྱེལ་ག་འགྲོ་རེད། 21སྤྲད་དེ། ད་ཕ་གི་ནང་ལ་མི་30ཡོད་མ་རེད་བ། མི་30ཐོབ་མེད་དུས་ད་འོས་བསྡུ་འགན་འཛིན་ག་རེ་ལབ་ལབ་ན། ད་དེ་འདྲ་ཡིན་པ་ཡིན་ན་ད་གསུམ་ཆ་གཉིས་ལོངས་ཀྱི་མི་འདུག་ཨ་ནི་ཚོགས་གཙོ་ཚོགས་གཞོན་དེ་འདྲའི་གི་བདམས་ཐུབ་ཀྱི་མི་འདུག་ཟེར་ནས། ད་ཁོ་རང་གི་དེ་གོང་ལ་ཡ་གསལ་བསྒྲགས་ཤིག་བཏང་རྒྱུ་དེ་ཀན་སེལ་བྱས་རེད། ད་ཀན་སེལ་ད་རང་བཞིན་གྱི་ད་ནུས་མེད་ཆགས་རེད་བ། གསལ་བསྒྲགས་དེ་རང་བཞིན་གྱི་ནུས་མེད་ཆགས་འགྲོ་བ་རེད། ད་འདི་བྱས་ཡོང་དུས་ད་ད་གིན་ཚོགས་དྲུང་ལས་ཁུངས་ཀྱི་མི་44གི་གྲངས་ཀ་ཅིག་ཕར་འོས་བསྡུ་འགན་འཛིན་ལ་སྤྲད་བཞག་ཡོད་ར། ང་ཚོ་སྤྱི་འཐུས་མི་44གི་ཨ་ནི་མནའ་སྐྱེལ་དམ་འབུལ་ཚར་ཚར་སོང་། ད་ཁྱེད་རང་ཚོ་འོས་བསྡུ་འགན་འཛིན་ངོས་ནས་ད་ཚོགས་གཙོ་ཚོགས་གཞོན་གདམ་གའི་འོས་བསྡུ་བྱེད་ག་ཕེབས་རོགས་བྱེད་ལབ་ར། ཨོ་ད་འདི་ད་དངོས་གནས་བྱས་ན་འོས་བསྡུ་འགན་འཛིན་སླེབས་དགོས། ད་འོས་བསྡུ་འགན་འཛིན་ག་རེ་བྱས་ན། ད་ཟླ་བ་ཚེ་རིང་གི་ཁ་ལ་ཉན་བྱས། ཨ་ནི་ཟླ་བ་ཚེ་རིང་ཁ་ལ་ཉན་ཟིན། ད་གང་ལྟར་ཟླ་བ་ཚེ་རིང་གིས་འདི་ཤོག་གུ་འདི་ལ་གཞི་བཞག་བྱས། ད་ང་ཚོ་ཚོགས་གཙོ་ཞིག་གདམ་ག་ཡོང་ཐུབ་ས་མ་རེད། ད་གང་ལྟར་གསུམ་ཆ་གཉིས་ལོངས་ཀྱི་མི་འདུག་ད་གང་ལྟར་ཟླ་བ་ཚེ་རིང་གི་ཤོག་གུ་དེ་ལ་ཆ་བཞག་བྱས་དེ་འདྲའི་ཐག་གཅོད་གནང་ཤག་ད་དངོས་གནས་འགྲོ་སྟངས་བྱས་པ་ཡིན་ན་ཟླ་བ་ཚེ་རིང་ལ་དེ་འདྲའི་ཤོག་གུ་འདི་ཕར་སྤྲད། ཨ་ནི་དེ་འདྲའི་ལབ་ཡས་ཀྱི་ཐོབ་ཐང་འགྲོ་དེ་འདྲའི་ཁྲིམས་དང་སྒྲིག་གཞི་དང་ལམ་ལུགས་ནི་དེ་འདྲ་ཁེལ་མི་འདུག་ར། ད་ཡིན་ནའི་དེང་སང་དེ་སུ་མོ་ཊོ་དེ་སྐད་གྲགས་ཆེན་པོ་ར། ཁྲིམས་ཀྱི་ངོ་ཤེས་ལས་དེ་སྐད་གྲགས་ཆེན་པོ་ཡིན་དུས། ཨ་ནི་དམིགས་བསལ་གྱི་སོ་སོ་རྒྱབ་ལ་དཔུང་དེ་འདྲ་ཡོད་ན་ག་རེ་ནས་བྱེད་ཆོག་པ་ཞིག་རེད་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་འོས་བསྡུ་འགན་འཛིན་གྱིས་འདུག་བྱེད་དོན་ཅི་ད་བྱེད་དུས། ད་ཁོང་ཚོ་གིས་ད་ལྟ་སྐུ་མདུན་སྐུ་པར་མདུན་ནས་དམ་བཅའ་བཞེས་མཁན་དང་ཚོགས་དྲུང་ལས་ཁུངས་ཁོང་ཚོ་གིས་ཕར་འོས་བསྡུ་ལས་ཁུངས་འབྲེལ་བ་བྱེད་དུས། དེ་འདྲའི་གི་ཟླ་བ་ཚེ་རིང་གི་བར་བརྒལ་ཚོགས་གཙོ་གིས་དེ་འདྲའི་ཁྱེད་རང་ལ་ཡ་སྙན་ཐོ་རྒྱག་ཡ་དེ་འདྲའི་ཐོབ་ཐང་ཁྲིམས་དང་སྒྲིག་གཞི་ག་པ་ལ་ཡོད་ལབ་དུས་ངས་གང་ཧ་གོ་གི་མེད་ཟེར་བྱས། དེ་འོས་བསྡུ་འགན་འཛིན་གྱིས་ལབ་ཤག་ད་ལབ་ཤག་དེ་འདྲ་ཡིན་དུས། ང་ནི་ཁོང་ཚོ་གིས་ང་ལ་ཤོག་གུ་དེ་སྤྲད་སོང་། ཤོག་ཚུར་ཤོག་གུ་ཅིག་སླེབས་དུས་ད་དེ་ལ་ཡང་ཆ་ཞིག་མ་ཆ་རང་ཆ་རེད་ཟེར་ལབ་བྱས། ད་གང་ལྟར་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པའི་གནས་སྟངས་འདྲ་བོ་ཆགས། ད་དེ་བྱེད་དུས་ད་དེ་ཐུག་ས་ག་པར་ཐུག་གོ་ལབ་ན། ད་འོས་བསྡུ་འགན་འཛིན་གྱི་འདི་བར་ལ་ཡ་ཆབ་སྲིད་ནག་པོ། རྩ་བའི་འོས་བསྡུ་འགན་འཛིན་ལ་སྤེན་པ་ཚེ་རིང་རེད། ད་ལྟ་དྭགས་པོ་བསོད་ནམས་ནོར་བུ་ལགས་ཡིན་དུས་ཚང་མ་ད་ཅིག་གི་ཕྲེང་ང་ཕྲེང་ལུང་གཅིག་ཡིན་ག་ལ་འཁོན་ཞེས་པའི་ཕྲེང་རྡོག་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ད་འདི་རྣམ་པ་ཚོས་མཁྱེན་དགོས། ད་ལྟའི་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་འདི་ད་འོས་བསྡུ་འགན་འཛིན་ཁོ་རང་རང་གི་དེ་འདི་རེད་བྱེད་ངེས་ལོ། དངོས་གནས་བྱས་ན་ཚོགས་དྲུང་ལས་ཁུངས་ཀྱི་ང་ཚོ་མི་44་44་ཚང་སོང་། ཨ་ནི་ཕར་ཐོ་དེ་ད་འདི་ཐོ་དེ་ལ་གཞི་བཞག་བྱས། དངོས་གནས་བྱས་ན་ཁོ་རང་ཚོ་གི་ཚོགས་གཙོ་ཚོགས་གཞོན་བདམས་དགོས། ག་ཟེར་ན་འདི་འོས་བསྡུ་འགན་འཛིན་ལ་སྙན་སེང་ཞུ་ཡས་དེ་ལས་འགན་དེ་ཚོགས་དྲུང་ལས་ཁུངས་ཀྱི་ལས་འགན་རེད་མ་གཏོགས་དེ་བར་བརྒལ་ཚོགས་གཙོའི་ལས་འགན་ཁོ་རང་མ་རེད། བར་བརྒལ་ཚོགས་གཙོ་ཁོ་རང་རྩ་ནས་ཡ་དམ་བཅའ་ལེན། མི་ཚོ་དམ་བཅའ་དེ་ཕར་ཁོ་རང་གིས་ལེན། དེ་མ་གཏོགས་གཞན་པ་དེ་འདྲའི་ཐོབ་ཐང་ཁོ་རང་གང་ཡོད་མ་རེད། ད་ཡིན་ནའི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ང་ཚོ་དེ་ལ་ཡ་ད་དཔུང་ངོ་མའི་གི་དུས་ཚོད་ཅིག་སླེབས་བསྡད་ཀྱི་འདུག་དཔུང་སྒྲིག་གི་དུས་ཚོད་ཅིག་ཤར་ཡིན་དུས་ད་ཐབས་ཤེས་གང་མི་འདུག་ད་ཡིན་ན་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཧ་གོ་དགོས་ཡས་འདི་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་རོ། ཨ་ནི་དེ་འདྲའི་གནས་སྟངས་ཅིག་སོང་ཙང་ངས་རྣམ་པ་ཚོར་ད་གནས་ཚུལ་གཉིས་འདི་ག་རེ་ཆགས་དགོས་ལབ་ན། སྤེན་པ་ཚེ་རིང་གིས་དབང་ཆ་བེད་སྤྱོད་ལོག་པ་བཏང་བ་གཅིག་དང་། ཨ་ནི་འོས་བསྡུ་འགན་འཛིན་གྱིས་ཆབ་སྲིད་ནག་པོ་འཁྲབ་པ་ཟེར་ན་ཟོག་པོ་འཁྲབ་པ་ཟེར་ན་ད་གང་ལྟར་འོ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ཀྱི་འདི་རྣམ་པ་ཚོ་ལ་སྙན་སེང་ཅིག་ཞུ་ཡིན། ད་ངས་འདི་གང་ལ་ཤོག་གུ་འདི་དཔང་རྟགས་ཀྱི་ཚུལ་དུ་བཏང་ཞིང་། ཨ་ནི་སྤྱིར་བཏང་གི་རྣམ་པ་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གཟིགས་པ་ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་ག་རེ་ཡིན་མིན་དེ། ཚོགས་འདུ་ཚོགས་ཡ་དང་གསལ་བསྒྲགས་ཅིག་ཚང་མ་ཚོགས་དྲུང་ལས་ཁུངས་ཀྱི་ལས་ཀ་རེད། ད་ཡིན་ནའི་བར་སྐབས་ཅིག་ནས་ད་དེང་སང་སུ་དྭགས་པོ་བསོད་ནམས་ནོར་བུ་གིས་འདི་ཚང་མ་བྱེད་མདོག་དེ་བྱེད་འགྲོ་གི་འདུག་དྭགས་པོ་བསོད་ནམས་ནོར་བུ་གིས་གསལ་བསྒྲགས་བཏང་ཡོང་གི་འདུག་ཚང་མ་སུ་མོ་ཊོ་དེ་ཡིན་ས་ར། དེང་སང་སུ་མོ་ཊོ་དེ་སྐད་གྲགས་ཆེན་པོ་རེད་འདུག་འདི་རྣམ་པ་ཚོ་ལ་ཞུ་ན་སོང་། ད་དེ་ནས་ང་ཚོ་གཅིག་གི་ཟླ་བ་ཚེ་རིང་རྩ་ནས་ད་དམ་བཅའ་ལེན་མཁན་མི་21་ཡོད་རེད་བ། འདི་ནང་ལ་ད་གཅིག་གི་ད་ལྟ་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་འདི་ཨོ་སི་ཀྲི་ལི་ཡ་ད་ལྟ་ཆ་ལ་དཔེ་མི་སྲིད་པའི་འདི་ཡོད་ར། དམ་པོ་ཡོད་དུས་ཐར་ཡོད་ས་མ་རེད། གཞན་པ་ཐར་ན་ཁོ་ཡི་ཕལ་ཆེར་ཕར་འགྲོ་གི་རེད། ཨ་ནི་ད་སྟབས་མ་ལེགས་པ་ཅིག་ལ་ད་ལྟ་ཡུ་རོབ་སྤྱི་འཐུས་སུ་ཐུབ་བསྟན་དབང་ཆེན། ད་ལྟ་ཟླ་བ་ཚེ་རིང་རྩ་ནས་དམ་བཅའ་ལེན་ཡིན་ཟེར། ད་སྤྱིར་བཏང་ཐུབ་བསྟན་དབང་ཆེན་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། མི་སྐུ་ཞབས་ཅིག་རེད། ཨ་ནི་མང་པོ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད། ཡིན་ནའི་ནམ་ཡིན་ཁོ་རང་ཅིག་ལྟ་བ་ལངས་ཕྱོགས་བརྟན་པོ་མེད་རྒྱུ་མི་དེ་འདྲ་ཅིག་ཡིན་པ་དེ་ང་སྔོན་མ་ནས་ཚོར་བསྡད་ཀྱི་ཡོད་རེད་བ། དེ་ཞེ་པོ་ཞེ་པོ་ཞུ་ཡས་གང་མེད། ཁོ་རང་དགེ་འདུན་པའི་ན་བཟའ་ཆེ་དུས་ཡོད་དུས་ང་ཚོའི་འདྲ་མི་འདྲ་ཞིག་ང་ཚོའི་སྡིག་པ་བསགས་ཡིན་དགོས་རེད་བ། ད་གང་ལྟར་ལྟ་བ་ལངས་ཕྱོགས་བརྟན་པོ་མེད་རྒྱུ་ཅིག་དང་ནི་ཁོ་རང་གིས་གསར་འགོད་གསལ་བསྒྲགས་ནང་ག་རེ་གསུང་གི་འདུག་ལབ་པ་ན་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཕྱོགས་ག་པར་འགྲོ་བ་ཡིན་ན་ཁྱད་པར་ཡོད་མ་རེད་ལབ་ཀྱི་འདུག་སུའི་རྩ་ལ་དམ་བཅའ་ལེན་པ་ཡིན་ན་ཁྱད་པར་ཡོད་མ་རེད། ཨ་ནི་ཁྱེད་རང་ག་པར་འགྲོ་ཡིན་ལབ་དུས་ང་བར་བརྒལ་ཚོགས་གཙོ་རྩ་ནས་ལེན་པ་ཡིན་ཅེས་ཁོ་རང་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་དེ་ལ་སྐད་ཆ་ད་ག་རང་བལྟས་ན་ཁོ་རང་གི་ལངས་ཕྱོགས་ག་འདྲ་ཡིན་མིན་དེ་ང་ཚོས་ཧ་གོ་དགོས་པ་ཅིག་རེད། ཨ་ནི་གཞན་པ་དེ་ད་ག་པར་ཡོད་མེད་ད་རྣམ་པ་ཚོ་མཁྱེན་མཁན། འདི་ནས་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་དམངས་གཙོ་སྲུང་སྐྱོབ་དང་ཨ་ནི་ཁྲིམས་དང་སྒྲིག་གཞི་ལ་བརྩི་བཀུར་བྱེད་པའི་ཐོག་ནས་ཡ། ཨ་ནི་སྤྱི་འཐུས་གོང་མའི་གི་ཐག་གཅོད་ལ་བརྩི་བཀུར་བྱེད་པ་དང་། སྤྱི་འཐུས་གོང་མས་བཞག་པའི་གྲོས་ཆོད་ཨང་39་ལ་ཨ་ནི་ཆ་འཇོག་གི་ཐོག་ནས། ཨ་ནི་གོང་ས་མཆོག་དང་ལྕགས་རི་རིན་པོ་ཆེ་མདུན་ནས་དམ་བཅའ་དེ་ལེན་ཤག་ཨ་ནི་དོན་གྲུབ་ཚེ་རིང་རེད་བ། ཚེ་དོན་གྲུབ་རེད་ག་རེད། ཁོ་རང་གིས་ད་ཕར་ཕྱོགས་བར་བརྒལ་ཚོགས་གཙོའི་ས་ནས་ལེན་ཤག་ད་འདིའི་གནས་སྟངས་དེ་རྣམ་པ་ཚོ་དེ་ནས་སོང་ཙང་ད་ད་ལྟ་ད་བྱང་ཨ་རིའི་ཁུལ་མི་མང་པོ་ཞིག་གིས་ང་ལ་འབྲེལ་བ་བྱས་རྗེས་ད་དོན་གྲུབ་ཚེ་རིང་ང་ཚོ་ཆུ་ལ་གཡུགས་སོང་། ད་ལོ་ལྔ་རྗེས་ལ་ཁོ་བརྒྱ་ཆ་100་མར་ཕབ་ཀྱི་ཡིན་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་ཚོ་རྣམ་པ་ཚོ་ཐུགས་འདོད་གནང་ཡ་རེད་བ། ང་ལ་འདིའི་ཐོག་ལ་ཞུ་ཡས་གང་མེད། དེ་ཚོ་ལོ་ལྔ་རྗེས་ལ་ལྟ་ཡ་རེད། ཨ་ནི་ད་ལྟ་ད་རྣམ་པ་ཚོ་བརྒྱ་ཆ་100་ཐུགས་ཕམ་ཡོད། ད་ཁོ་རང་ཡར་ལ་ཐོབ་ཡས་དེ་གཙོ་བོ་དེ་དར་ནག་ཚོ་ཐོབ་རྒྱུ་མ་རེད། དར་ནག་ཚོ་གི་གཙོ་བོ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ག་རེ་མི་ཆེ་བ་ནག་པོ་ཞོ་ཧོན་དེ་བླུགས་ཡོད་ར། ཧོན་སུ་མི་དེ། ཨ་ནི་ཁོ་རང་བླུགས་མཁན་ཚང་མ་ད་ཚོས་ཁོང་ཚོ་ཆོས་ན་པན་དར་ནག་ཚོགས་པ་མ་ཡིན་པའི་མི་དེ་གི་དེ་ཁོ་རང་ཡར་ལངས་རྒྱུ་རེད་བ། ཡིན་ནའི་ད་ཁོ་རང་ཡར་སླེབས་དུས་ཁོ་རང་ད་དཔེ་ཆ་ཅི་ད་དགུང་ལོ་མཐོ་པོ་ཡིན་དུས་གང་ཧ་མ་གོ་ར། དེ་འདྲའི་གི་ཐོག་ད་ཁོ་རང་ཕར་འགྲོ་འདུག་བ། ཚོ་ད་དེ་ཚོ་ད་རྣམ་པ་ཚོ་གི་ཁོ་རང་ལ་གང་ངོས་འཛིན་ག་འདྲས་བྱེད་དང་མ་བྱེད་དེ་ཁྱེད་རང་ཚོ་ཐུགས་འདོད་རེད། ད་ངའི་ངོས་ནས་ནི་ཁོ་རང་ལ་ད་དེ་ཁོ་རང་གི་དམ་འབུལ་དེ་ཚུལ་དང་མ་མཐུན་པ་བྱས་པ་སོང་ཙང་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། ད་ དམ་པའི་ཚུལ་དང་མ་མཐུན་པ་བྱས་ན་དེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཞིག་ད་རྣམ་པ་ཚོ་ལ་སྙན་སེང་དུ་ཞུ་ཡས་ཡིན། ད་གང་ལྟར་ངས་སྐད་ཆ་བཤད་པ་དེ་ཁུངས་དང་བཅས་པ་བཤད་ཀྱི་ཡོད་རེད་བ། འདི་ཚོ་ཁུངས་ཚོ་རྡ་རམ་ས་ལ་རང་རེད་མ་གཏོགས་ཡང་འདི་འཆར་སྣང་གི་ཐོག་ནས་ཞུས་བཞག་པ་གང་ཡང་མེད། ད་སྤེན་པ་ཚེ་རིང་གིས་དེ་འདྲ་བྱས་ཟེར་བ་དེ་ཚོ་ཁུངས་ཡོད་ཡོད་མ་གཏོགས་ཡང་ད་ཅིག་སྤེན་པ་ཚེ་རིང་ལ་མ་ཉེས་ཁ་གཡོག་བྱས་བཞག་པ་དེ་འདྲ་གང་ཡང་མེད། སྤྱིར་བཏང་སྤེན་པ་ཚེ་རིང་ལ་མ་ཉེས་ཁ་གཡོག་བྱེད་དགོས་ཡས་གང་ཡང་མི་འདུག་བ། ཁོ་རང་ལ་སྐྱོན་བཙུགས་མཁན་གྱི་ལམ་ཁ་ཚང་མ་ཁོ་རང་རང་གིས་མར་ང་ཚོ་ལ་རྩིས་སྤྲད་ཡོང་གི་འདུག་བ། ད་ཡར་སླེབས་ཉི་མ་ཁ་ཤས་མ་འགྲོ་ཡོད་མ་གཏོགས་གང་ལྟར། དེ་རིང་གི་ཊི་བེཊ་ཊི་བི་བོད་ཀྱི་སྒྲ་བརྙན་ཁང་ཐད་གཏོང་བཀག་ཡ་རེད་ནི་ཁ་སང་། གོང་ས་མཆོག་གི་ཡང་སྲིད་གནད་དོན་ཐོག་ལ་ཡ་གོང་ས་མཆོག་རྒྱ་ནག་ལ་མཉམ་དུ་གདན་འདྲེན་ཞུས་བྱས་རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཡིན་འགྲོ་བཤད་འདུག་ད་དེ་ཚོ་ཚད་ལས་བརྒལ་བའི་ཐབས་སྡུག་པའི་གནས་ཚུལ་ཞིག་རེད་བ། ད་དེ་ཚོ་དེ་བྱས་ཡོང་དུས་དངོས་གནས་ཅིག་2016་ལོ་ལ་འོས་ཤོག་ཤོར་མཁན་དེ་རྒྱ་ནག་དང་ཐག་ཉེ་བོ་ཡོད་རེད་ལབ་ཡ་སྐད་ཆ་དེ་ཚོ། འདི་ཚོ་གོ་བ་དང་ད་སྤེན་པ་ཚེ་རིང་བྱེད་སྟངས་ཚོ་འདྲ་བོ་འདྲ་བོ་རེད་སླེབས་ཡོང་གི་འདུག་བ། དེ་ག་ནང་བཞིན་སྤེན་པ་ཚེ་རིང་གི་འོས་བསྡུ་སྐབས་སུ་རྒྱ་གར་གསང་བའི་ལོ་ཁོའི་ནང་སླེབས་ལབ་ཡ་ཚོ་ད་ཁག་མི་འདུག་བ། དོགས་པ་ཚོ་མ་ཤར་རང་ཤར་འདྲ་བོ་རེད་འདུག་བ། འོ་དེ་ཚོས་ཨ་ནི་ད་ག་ནང་བཞིན་ད་དེ་ཚོ་དངོས་གནས་བྱས་ན་ཅིག་ང་ཚོ་ཡུན་རིང་པོ་ནས་དོ་སྣང་བྱས་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་རེད་ལབ་སྟེ། གོང་ས་མཆོག་གི་སྐུ་ཡང་སྲིད་གནད་དོན་དེ། ཧི་མ་ལ་ཡའི་རི་རྒྱུད་དེ་ད་གང་ལྟར་ནང་པ་ཡོངས་ཀྱིས་ཐག་གཅོད་བྱས་མ་རྒྱ་ནག་ལ་ཐོབ་ཐང་ཡོད་མ་དང་པོ་ཉིད་ལ་རྒྱ་ནག་ཁོ་རང་ཚོ་མའོ་ཀྲུའུ་ཞི་གིས་ཡང་སྲིད་ཀྱི་རྩད་གཅོད་བཏང་དེ་ནས་སྐད་ཆ་བཤད་ཆོག་གསུངས་ར། དེ་ནས་ང་ཚོ་ན་ནིང་ཆོས་བརྒྱུད་ཁག་གི་ཡོངས་སུ་རྫོགས་པའི་གི་ཚོགས་འདུ་ཚོགས་རྗེས་རྒྱ་ནག་ལ་ཇུས་གཏོགས་ཡོད་མ་རེད་ཅེས་གསུངས་ཡོད། ད་ག་ནང་བཞིན་གྱི་ད་ལྟ་ཌོ་ནལ་ཊམ་གྱི་ད་ལྟ་Tibet Policy Act ལབ་མ་རེད། བོད་པའི་ཐོག་ལ་ཡ་ནི་ཁོང་ཚོས་ཀྱི་གྲོས་ཆོད་གཉིས་གསུམ་གྱི་གྲོས་ཆོད་གཅིག་དེ་ག་ཟེར་ན་གོང་ས་མཆོག་ཡང་སྲིད་ཐོག་ལ་རྒྱ་ནག་ཇུས་གཏོགས་ག་རེ་ཡོད་མ་རེད་ཅེས་ཨ་རིའི་གྲོས་ཚོགས་ནང་ལ་དེ་འདྲ་བཞག་ཡོད་རེད་བ། དེ་བྱས་ཏེ་སྤེན་པ་ཚེ་རིང་གིས་ད་དེ་ཚོ་ཚང་མ་རྩིས་མེད་རྡོག་རོལ་བཏང་བྱས་ཁོ་རང་རང་གིས་ད་ཅིག་རྒྱ་ནག་ལ་ཡིད་ཆེས་ཞེ་པོ་ཡོད་དུ་རྡོ་རྗེ་བཤད་བསྡད་ཀྱི་འདུག་ད་སྤྱིར་བཏང་གོང་ས་མཆོག་གི་ཡང་སྲིད་གནད་དོན་དང་རྒྱ་ནག་ལ་ག་ཅིག་སྐད་ཆ་བཤད་ག་འགྲོ་དགོས་རེད་བ། ང་ཚོ་ཇུས་གཏོགས་ག་རེ་ཡོད་མ་རེད་བ། རྩ་བའི་གོང་ས་མཆོག་གི་གནད་དོན་འདི་བོད་ཀྱི་བདག་དབང་དང་འབྲེལ་བའི་གནད་དོན་ཞིག་རེད། ཡིན་པ་ཡིན་ན་བོད་ཀྱི་བདག་དབང་དང་འབྲེལ་བའི་གནད་དོན་འདི་རྒྱ་ནག་ལ་ཇུས་གཏོགས་ག་རེ་ཡོད་མ་རེད། བོད་པའི་བདག་དབང་འདི་བོད་པ་རང་ལ་རེད་བ། གོང་ས་སྐྱབས་མགོན་ཆེན་པོས་ནམ་རྒྱུན་ནས་གསུང་གི་ཡོད་རེད། འཛམ་བུ་གླིང་འདི་འཛམ་བུ་གླིང་མི་མང་ལ་བདག་གི་ཡོད་རེད་ཟེར་དང་། ཨ་ནི་མ་གོང་ས་མཆོག་གིས་ཡུ་རོབ་འདི་ཡུ་རོབ་འདི་གི་མི་མང་བདག་དགོས་ཟེར་དང་ནི་ང་ཚོ་བོད་འདི་བོད་པ་གཙོ་བོ་གཞིས་ལུས་མི་མང་བདག་དགོས་གསུངས་ར། དེ་འདྲ་ཡིན་དུས་རྒྱ་ནག་འབྲེལ་བ་ཁོ་རང་མེད། དེ་ཚོ་སྤེན་པ་ཚེ་རིང་གིས་ཁ་སང་དེ་སྐད་ཆ་བཤད་བྱས་ད་རྒྱལ་སྤྱིའི་གི་གསར་འགྱུར་དེ་འདྲ་འགྲོ་བསྡད་ད་སོང་ཙང་ངས་སྔོན་མ་ནས་ངས་ལབ་ཡ་རྒྱུ་མཚན་དེ་རེད། སྤེན་ཚེ་འགྲོ་བཞག་སླེབས་པ་ཡིན་ན་ང་ཚོ་ཞེད་སྣང་ཚ་ཤོས་འོང་དེ་ཆགས་ཀྱི་རེད། ཁོ་ཁ་ལ་བདག་པོ་ཡོད་མ་རེད། འདིའི་འགན་དེ་སུས་འཁྱེར་གྱི་རེད། འོང་དེ་ལབ་ཡ་རྒྱུ་མཚན་དེ་རེད་ད། འོ་སོང་ཙང་འདི་ཚོ་རྣམ་པ་ཚོ་གིས་མཁྱེན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ང་ཚོ་ཡིན་པ་ཡིན་ན་ཅིག་གིས་ད་རྒྱ་ཆེ་མང་ཚོགས་ཀྱིས་ད་གཉིད་སད་དགོས་དུས་ཚོད་ཅིག་ད་ཚང་མས་ཀྱིས་མཁྱེན་རྟོགས་བྱེད་དུས་ཚོད་ཅིག་རེད་འདུག་ད་ང་ཚོ་ཅིག་དངོས་ཡོད་ཀྱི་གནས་ཚུལ་ལ་ལྟ་བྱས། གཞི་མེད་སྐྱོན་བརྗོད་བྱེད་དགོས་གལ་ཡོད་མ་རེད། སུ་གང་ལ་ར་གོ་མེད་ན་ར་གོ་འདུག་ལབ་འགྲོ་དེ་འདྲ་ང་ཚོ་ལབ་དགོས་གལ་ཡོད་མ་རེད། ད་གང་ལྟར་དེ་ཚོ་བྱེད་སྟངས་ཚོ་ལྟ་ཡི་དེ་དངོས་གནས་ཐབས་སྐྱོ་འགྲོ་རེད་འདུག་འོ་དེ་འདྲས་ཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་། ལགས་སོ། ད་དེ་འདྲས་འགྲོ་བཞིན་གནས་ཚུལ་འདི་དེ་རིང་གི་གནས་ཚུལ་གང་བྱུང་པ་འདི་རྣམ་པ་ཚོ་ལ་ཡ། རྣམ་པ་ཚོའི་ངོས་ནས་ད་ཐག་གཅོད་རོགས། ང་རང་ཚོའི་ངོས་ནས་ད་དངོས་གནས་བསམ་བློ་ག་འདྲས་ཅིག་བཏང་དགོས་ཀྱི་འདུག་ལངས་ཕྱོགས་ག་འདྲས་ཅིག་འཛིན་དགོས་ཀྱི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ག་འདྲས་འདྲ་ཆགས་ཡོང་གི་འདུག་རོགས། ཨ་ནི་གོང་ས་ད་ད་ལྟ་ཁ་ཤས་ཀྱིས་ཅིག་སྤྱི་འཐུས་རྣམ་པ་ཚོས་གོང་ས་མཆོག་སྐུ་པར་འདི་ནས་གནང་ཡོད་དམ་འབུལ་ཞུས་ཏེ་འགྲིག་མེད་འདུག་གོང་ས་མཆོག་པ་རག་ལ་འཁྱེར་ཡོང་གི་འདུག་འདྲ་བོ་དེ་འདྲས་བཤད་བསྡད་ཀྱི་འདུག་སོང་ཙང་ད་གནས་ཚུལ་འདི་ཚོ་ག་བ་ག་བ་སླེབས་ཀྱི་ངས་ཁ་སང་ཞུས་པ་ཡིན། རྒྱ་གར་བཤད་སྲོལ་ལ་ཡོད་རེད། གནམ་ལ་མཆིལ་མ་གཡུག་ན་མཆིལ་མ་སོ་སོའི་ཁར་ལྷུང་གི་རེད་ཟེར་སྐད་ཆ་ཞུས། འདི་ད་ག་རང་བབས་ཡོང་གི་རེད། དེ་སྔོན་དར་ནག་ཚོས་ག་རེ་ལབ་ལབ་ན་ཁྲིམས་ཞིབ་པ་མེད་ན་ང་ཚོ་སྤེན་པ་ཚེ་རིང་དམ་འབུལ་བྱེད་ས་མ་རེད། སེམས་ཁྲལ་མེད་རེད། གོང་ས་མཆོག་ཡོད་པ་རེད་ཟེར་ནས་ཁྱབ་བསྒྲགས་ཞུ་བཏང་མཁན་འདི་དར་ནག་ཚོ་རེད་བ། ད་དེ་རིང་གོང་ས་མཆོག་གི་སྐུ་པར་མདུན་ལ་དམ་བཅའ་ལེན་ག་འགྲོ་དུས་ཡང་དར་ནག་ཚོ་སྐད་ཆ་རྒྱབ་གི་འདུག་སོང་ཙང་དེ་བཞིན་ངས་ནམ་རྒྱུན་ལབ་འདུག་དར་ནག་ཚོས་ཆབ་སྲིད་ཤེས་ཀྱི་མ་རེད། སྤྱི་ཚོགས་དཀྲུག་མཁན་མ་ཤེས་ཀྱི་མ་རེད་ཟེར་རྒྱུ་མཚན་འོ་འདི་རེད། ཆ་དངོས་གནས་ཆབ་སྲིད་པ་བྱས་ན་སོ་སོའི་རྐང་པ་ལ་སོ་སོ་རྡོ་གཞུ་གི་མ་དུས་ནམ་ཡང་མི་གཞན་པ་ལ་ལག་ཆ་སྤྲད་ཀྱི་མ་རེད། འོ་དེ་འདྲའི་གནས་ཚུལ་ཅིག་རྣམ་པ་ཚོ་ལ་ཞུ་ཡས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ད་གཙོ་བོ་རྒྱ་ནད་ཀྱི་དུས་ཚོད་ཡིན་ནས་སེམས་པ་སྐྱིད་པོ་བྱས་ནས་བཞུགས་དགོས་ཡས་དེ་གལ་ཆེན་པོ་རེད། ཨ་ནི་ཀླད་པ་དེ་རྒྱ་ཆེ་ཆེ། དོ་སྣང་དེ་རྒྱ་ཆེ་ཆེ། ཨ་ནི་ཞལ་ལག་མཉེས་པོ་བྱོས། གཉིད་དེ་ཡག་པོ་ཅིག་ཁུག་ཨ་ནི་སོ་སོའི་གི་ད་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་གཙོས་པའི་ཆོས་བརྒྱུད་བླ་མ་ཆ་ཚང་ལ་གསོལ་བ་སྨོན་ལམ་ཡག་པོ་བཏབ་པའི་དགོས་ཡས་དེ་གལ་ཆེན་པོ་རེད་བ། དེ་གས་དེ་སྐུ་ཚེ་རིང་པོ་བསྡད་ཐུབ་ན་ང་རང་ཚོ་ཡིན་ན་ཅིག་ཚེ་དང་བསོད་ནམས་འཕེལ་ཡོང་གི་རེད། ད་ག་ནང་བཞིན་གྱི་ད་གཞིས་ལུས་རྒྱལ་གཅེས་སྤུན་ཟླ་དེ་གས་དེ་དཀའ་ངལ་ལས་གྲོལ་སོང་ན་ང་ཚོ་ཡིན་ན་སྐྱིད་པོ་ཡོང་གི་རེད། འོ་དེ་འདྲས་ཅིག་ཞུ་ཡས་ཡིན། ལགས་སོ། བོད་རྒྱལ་ལོ།